གསན་མཁན་རྣམ་ཚོ་སྐུ་ཁམས་བཟང་། དེ་རིང་གི་དཔེ་ཀློག་ལེ་ཚན་འདིའི་ནང་། འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་ནས་མཛད་གནང་བའི་ས་སྐྱ་ལེགས་བཤད་ཀྱི་རབ་བྱེད་ལྔ་པ། ངན་སྤྱོད་བརྟག་པའི་རྩ་བ། ལྷན་རྒྱས་ཚོའི་རྣ་བའི་སྙན་ལམ་དུ་འབུལ་ལམ་ཞུ་རྒྱུ་ཡིན། གཡོ་ཅན་སྙན་པར་སྨྲ་བ་ནི། རང་དོན་ཡིན་གྱི་གུས་ཕྱིར་མིན། སྲིན་བྱ་ཉལ་ནས་དགོད་པ་ནི། ལྟས་ངན་ལྟོས་ཀྱིས་དགའ་ནས་མིན། ངན་པས་ཐོག་མར་ཚིག་གིས་འདྲིད། བག་ཕེབས་གྱུར་ན་ཕྱི་ནས་བསླུ། ཉ་པས་ཟས་ཀྱི་ཁ་བྲིས་ནས། ཉ་རྣམས་གསོད་པར་བྱེད་ལ་ལྟོས། དམན་པ་ཇི་སྲིད་ཉམ་ཆུང་བ། དེ་ཡི་བར་ལ་རང་བཞིན་བཟང་། དུག་གི་ཚེར་མ་མ་སྨིན་པའི། བར་དུ་གཞན་ལ་འབིགས་མི་ནུས། ཡིད་ལ་བསམ་པ་གཞན་བྱས་ནས། ཚིག་ཏུ་སྨྲ་བ་གཞན་བྱེད་པ། གཡོ་ཅན་ཞེས་སུ་གྲགས་པ་སྟེ། བླུན་པོ་མཁས་པར་འཆོས་པ་ཡིན། ཧ་ཅང་གཡོ་སྒྱུ་མང་དྲགས་ན། རེ་ཞིག་གྲུབ་ཀྱང་ཐ་མར་བརླག། གཟིག་པགས་བཀབ་པའི་བོང་བུ་ཡིས། ལོ་ཏོག་ཟོས་མཐར་གཞན་གྱིས་བསད། ཤེས་རབ་ལྡན་ན་མངོན་སུམ་གྱིས། རྫུན་གྱིས་ཕ་རོལ་བསླུ་བར་ནུས། རྐུན་པོ་རྣམས་ཀྱིས་ཁྱིར་བཏགས་པའི། ར་སྐྱེས་ཁུར་བ་བྲམ་ཟེས་བོར། ཉེས་པ་མངོན་སུམ་བྱེད་བཞིན་དུ། གཡོ་ཅན་ཚིག་གིས་ཕ་རོལ་བསླུ། ལྷ་ཆེན་སྨྲེ་སྔགས་ཤོར་བ་ལ། སྡུག་བསྔལ་བསྟེན་པ་བསྒྲགས་སུ་ལོ། གཡོ་ཅན་ཚུལ་སོབ་ངག་འཇམ་ལ། མ་བརྟགས་བར་དུ་ཡིད་མི་བརྟན། སྨྲ་ལྕེ་གཟུགས་མཛེས་སྒྲ་སྙན་ཡང་། དེ་ཡི་ཁ་ཟས་དུག་ཅན་ཡིན། གཡོ་ཅན་བཟང་པོའི་ཚུལ་བཟུང་ནས། ཕྱི་ནས་དོན་ལ་བསླུ་བ་ཡོད། རི་དྭགས་རྔ་མ་བསྟན་ནས་ནི། ཁྲེལ་འདས་བོང་བུའི་ཤ་དག་མཚུངས། ངོ་ཚ་ཆུང་རྣམས་གཞན་ནོར་ལ། བདག་གི་ཆེ་བ་སྒྲུབ་པ་ཡོད། མགྲོན་ལ་གྲོགས་ཀྱིས་གོས་བཏིང་ནས། བདག་གི་གུས་རྟགས་སྟོན་པར་བྱེད། གཏིང་ནས་ཉམས་པའི་ཁྲེལ་འདས་རྣམས། རང་གི་གཏམ་ངན་ངོ་སོར་འཁྱེར། སྐལ་ངན་ཡུལ་གྱི་རྒྱལ་རིགས་འགའ། ཕ་བསད་པ་ལ་རྒྱལ་རྔ་བརྡུང་། བློ་ཆུང་རྣམས་ཀྱིས་ཕན་བཏགས་པ། འགའ་ཞིག་གནོད་པ་ཆེན་པོར་འགྱུར། སྐྱ་ཀའི་ཕྲུ་གུས་མ་ཡི་སྤུ། ཐོགས་པར་དྲིན་ལན་ཡིན་པར་བསྒོམ། གཞུང་ངན་གཞན་གྱི་བཀའ་དྲིན་ལས། བྱུང་བ་རང་གི་ཆེ་བར་བསྒོམ། ཀླུ་ཡིས་སྦས་ནས་ཕབ་པའི་ཆར། ཞིང་པས་རང་གི་དཔལ་དུ་བརྩི། བློ་ངན་ལས་ལ་སྤྱོད་པ་ལ། རང་གི་འབད་པས་ཐོབ་པར་སེམས། ཁྱི་རྒན་ཡ་རྒན་ཕུག་པའི་ཁྲག། རུས་པའི་བཅུད་དུ་བསྒོམས་ནས་འཆའ། མི་མཁས་པ་དག་གཉེན་བཅོམ་ནས། འབྲེལ་མེད་གཞན་དག་གསོ་བར་མཐོང་། མགོ་བོ་བཅད་ནས་མཇུག་མའི་རྒྱན། སྨྱོན་པ་མིན་ན་སུ་ཞིག་བྱེད། བླུན་པོས་དགོས་པའི་སར་མི་ཕྱིན། མི་དགོས་པ་ལ་ལྷུག་པར་འཆོར། ཆུ་མིག་ངན་པ་དབྱར་བབས་ཀྱི། དཔྱིད་དུས་དགོས་པའི་ཚེ་ན་སྐམ། སྐྱེ་བོ་དམ་པ་ཞི་བ་ལ། ངན་པ་ལྷག་པར་འཚེ་བར་བྱེད། སྣུམ་དང་ལྡན་པའི་སྡོང་པོ་ལ། མེ་ལྕེ་ཕྱག་གིས་གཞན་ལ་མིན། རྩུབ་པས་རྩུབ་པོ་ཐུལ་འགྱུར་གྱི། ཞི་བས་འདུལ་བ་ག་ལ་ནུས། ཕོལ་མིག་བསྲེག་དང་བཅས་པའི་གདོན། ཞི་བཅོས་དེ་དུག་ཏུ་འགྱུར། རྒྱལ་པོས་ཆོས་བཞིན་ས་སྐྱོང་སྟེ། མིན་ན་རྒྱལ་པོ་ཉམས་པའི་རྟགས། ཉི་མས་མུན་པ་མི་སེལ་ན། དེ་ནི་གཟའ་ཡིས་ཟིན་པའི་རྟགས། སྡིག་སྤྱོད་རྗེ་བོར་བསྐོས་པ་དང་། ཁང་པའི་ཡང་ཐོག་གྲུམ་པ་དང་། རི་རྩེ་ཤིན་ཏུ་ཞིག་པ་ཡིས། འོག་ན་གནས་རྣམས་རྒྱུན་དུ་སྐྲག། གལ་ཏེ་རིག་པ་ཡོད་ན་ཡང་། སྐྱེ་བོ་རང་བཞིན་ངན་པ་སྤང་། དུག་སྦྲུལ་ནོར་བུས་མགོ་བརྒྱན་ཡང་། མཁས་པ་སུ་ཞིག་དབང་དུ་ལེན། སྙན་གྲགས་རྒྱལ་པོའི་བཞེད་བཞིན་དཀའ། སྐྱེས་ན་ཐུབ་ཀྱིས་འཛིན་པ་དཀོན། དར་མར་གནས་པ་གཡང་ས་བས། རྒྱལ་པོ་ལ་ལ་མི་ཆེན་འདྲ། ཆུང་མ་ངན་དང་མཛའ་བོ་ངན། རྒྱལ་པོ་ངན་པ་སུ་ཞིག་བསྟེན། གཅན་གཟན་གདུག་པའི་ནགས་ཁྲོད་དུ། སེམས་ཤེས་རྟག་ཏུ་སྡོད་དམ་ཅི། དྲེགས་པས་ཡོན་ཏན་ཉམས་འགྱུར་ཞིང་། འདོད་པས་ངོ་ཚ་ཉམས་པར་བྱེད། གཡོག་འཁོར་རྟག་ཏུ་སུན་བྱུང་ན། རྗེ་དཔོན་ཉམས་པར་འགྱུར་བ་ཡིན། ཕན་པར་སྨྲ་བ་དཀོན་པ་སྟེ། དེ་དག་བས་ཀྱང་ཉན་པ་དཀོན། སྨན་པ་མཁས་པ་རྙེད་དཀའ་སྟེ། དེ་ཡི་ཚིག་བཞིན་བྱེད་པ་ཉུང་། ཧ་ཅང་རློམ་པ་ཆེ་དྲགས་ན། སྡུག་བསྔལ་རྒྱུན་མར་ཐོག་ཏུ་བབས། སེང་གེ་ང་རྒྱལ་ཆེ་བའི་རྒྱུས། ཝ་སྐྱེས་ཁུར་པོ་བསྐུར་ཞེས་ཐོས། བྱ་རོག་དག་གིས་བསྐུངས་པ་དང་། གཞུང་ངན་པ་ལ་ཕན་བཏགས་དང་། གཤིས་ངན་ས་བོན་བཏབ་པ་རྣམས། རེ་བ་མང་སྟེ་སྤྱོད་པ་ཉུང་། མ་བརྟགས་པར་ནི་སུ་ལ་ཡང་། ཡིད་ཆེས་པ་དང་མགོ་མི་བྱ། བག་ཕེབས་པ་ལས་སྐྱོན་བྱུང་དང་། གྲོས་བཏབ་པ་ལས་དགྲ་འགྱུར་མང་། འཇིག་རྟེན་ངན་པ་མང་མོད་ཀྱང་། སྐྱེ་བོ་ངན་འདྲའི་འཇིགས་པ་མེད། ངན་པ་གཞན་དག་སྤྱོད་རུང་གི། སྐྱེ་བོ་ངན་པ་སྤྱོད་ན་འཇིགས། སྐྱེ་བོ་ངན་པ་ཡོན་ཏན་རྒྱས། ཕན་པར་བྱས་ཀྱང་མགུ་མི་ནུས། གང་ཞིག་བསྟེན་པ་དགྲ་འགྱུར་དེ། སྐྱེ་བོ་ངན་པའི་ཁྱད་ཆོས་ཡིན། ངན་པ་ཇི་ལྟར་སྤྱོད་གྱུར་ཀྱང་། རང་བཞིན་བཟང་པོ་འབྱུང་མི་སྲིད། སོལ་བ་སྦས་ཏེ་བཀྲུས་ན་ཡང་། ཁ་དོག་དཀར་བ་མི་སྲིད་དོ། སྐྱེ་བོ་ངན་པས་སུན་ཕྱུང་བས། ས་འདིར་དམ་པ་མཐོང་ཡང་སྤོང་། སྦྲུལ་གྱིས་གཙེས་པའི་ས་ཕྱོགས་སུ། གསེར་གྱི་ཉག་ཐག་མཐོང་ཡང་འབྲོས། ཆོས་པ་དམ་པ་ལ་བྱ་ཡི། དམན་པ་མཆོད་ན་ཉེས་པའི་གཞི། འོ་མ་སྐྱེས་བུའི་བདུད་རྩི་འདི། སྦྲུལ་ལ་བྱིན་ན་དུག་འཕེལ་ལོ། འབད་དེ་ཀུན་ནས་བསྟེན་བྱས་ཀྱང་། ངན་པ་བློ་དང་ག་ལ་འདྲེས། མཆིལ་པ་ཇི་ལྟར་གསོས་གྱུར་ཀྱང་། བག་ཕེབས་འགྱུར་བ་མི་སྲིད་དོ། རྟག་ཏུ་རྗེས་ལ་བརྩོན་པའི་མིས། མཛའ་བོ་བསྟེན་པ་ཆེས་འགྱུར་ཏེ། ཆུ་ཡིས་རྟག་ཏུ་སྤྱོད་གྱུར་ན། བྲག་ལ་སེར་ཀ་མི་འབྱུང་ངམ། བདག་གིས་བསླུས་དང་ངན་བྱས་དང་། མཁན་སློབ་གྲོགས་ཀྱིས་སྐྱོན་བརྗོད་པ། རྫུན་ན་རྫུན་པས་ཡིད་བརྟན་མེད། བདེན་ན་ལྷག་པར་འཇིགས་པ་སྐྱེ། མི་གང་བརྗོད་བྱ་མ་ཡིན་པ། གཞན་གྱི་དྲུང་དུ་སུས་བརྗོད་པ། བདེན་ནམ་འོན་ཏེ་རྫུན་ཀྱང་རུང་། མཁས་པས་དེ་ལ་བག་ཟོན་བྱ། གཞུང་ངན་ནོར་ལ་གཅེས་འཛིན་པ། མཛའ་བཤེས་ཡིན་ཡང་ཡིད་མི་བརྟན། ཆེན་པོ་རྣམས་ལ་གསུག་ཟོས་ནས། གཉེན་གྱིས་བརླག་པར་བྱས་པ་མང་། གནོད་པའི་ཚེར་མ་ཁར་འབྱིན་པས། དགྲ་བོ་དེ་དག་གཞོམ་པར་སླ། ཕན་པའི་མདོག་དག་ཁར་བྱིན་པས། དགྲ་བོ་དེ་དག་ཇི་ལྟར་གཞོམ། སྨྲ་ཤེས་མཁས་ན་འཚོ་སྲིད་ཀྱི། ཉེས་པའི་ཚིག་སྨྲ་འགྲུབ་པ་མེད། ཁ་ཏས་འུག་པ་རྨ་ཕབ་པས། བསྐལ་པའི་བར་དུ་འབྲད་ལ་ལྟོས། སྙིང་ལ་འཁོན་དུ་དམ་བཟུང་ནས། ཁ་ལ་ཚིག་བཟང་སྨྲ་བ་ཞེས། དྲང་སྲོང་གདུག་པའི་གདམས་ངག་སྟེ། དམ་པའི་ཚུལ་དང་འགལ་བ་ཡིན། དུག་གི་རྩ་བ་འདོན་པ་ལྟར། དགྲ་བོ་རྩད་ནས་གཅོད་དོ་ཞེས། རྒྱལ་པོའི་ལུགས་ལས་འབྱུང་མོད་ཀྱི། བུ་བཞིན་བསྐྱངས་ན་བུ་བཞིན་བྱེད། རང་དོན་འབའ་ཞིག་སྒྲུབ་པ་ཡི། མི་དང་འགྲོགས་པར་སུ་ཡིས་ནུས། བསོད་ནམས་བརྩོན་པའི་ཞིང་གསེབ་ཏུ། ལྡུམ་ཤིང་སྨིན་པའི་གོ་སྐབས་དཀའ། མི་གང་བྱས་པ་མི་གཟོ་བ། དེ་ལ་གྲོགས་བྱེད་ག་ལ་སྲིད། འབད་ཀྱང་འབྲས་བུ་མི་སྨིན་པས། ཞིང་ལ་སོ་ནམ་སུ་ཡིས་ནུས། གཟུ་ལུམ་དག་གི་སྤྱོད་པ་ཡིས། སྐྱེ་བོ་མྱུར་དུ་རྒུད་པར་འགྱུར། སྤྱི་བརྟོལ་ཅན་གྱི་གླང་རྒོད་ཀྱིས། བཅད་བྱ་མྱུར་དུ་མི་ཆོད་དམ། དམན་ལ་ཇི་ལྟར་ཕན་བྱིན་ཡང་། ཚུར་ལ་རྒོལ་ན་ག་ལ་སྟེར། སྐམ་པས་རྟག་ཏུ་བཟུང་ན་ཡང་། ལྕགས་གོང་ཚུར་ལ་འཛིན་ནམ་ཅི། ངན་པས་བཞེད་དོན་འགྲུབ་བོ་ཞེས། བསྙད་བཏགས་ནས་ནི་སྡིག་ལ་སྦྱོར། གཞན་དོན་ལྟར་སྣང་སྒྲུབ་དོན་དུ། མཁས་པ་སུ་ཞིག་རང་ཉིད་འཇོམས། བུ་ལོན་ལྷག་མར་དགྲ་བོའི་ཐེག། ཁྲིམས་ངན་རྣམས་དང་གཏམ་ངན་དང་། རིགས་རྒྱུད་ངན་དང་སྤྱོད་ངན་རྣམས། མ་སྤེལ་བ་ཡང་རང་ཉིད་འཕེལ། ལེགས་པར་བཤད་པ་རིན་པོ་ཆེའི་གཏེར་ལས། ངན་སྤྱོད་བརྟག་པ་སྟེ་རབ་བྱེད་བཞི་པའོ།